ད་ཁང་པ་སྤོ་ཡ་ལ་དེ་འདྲའི་དཀའ་ལས་རྒྱག་པ་རེད་ད། ས་ཐོག་རྩེག་ལྔ་སྒང་ལ་སོ་ཕ་དབོར་དགོས་དེ་དཀའ་ལས། སོ་ཕ་དེ་ས་ཐོག་རྩེག་ལྔ་སྒང་ལ་དབོར་དགོས། དཀའ་ལས་ས་རེད། སོ་ཕ་ཐོག་རྩེག་ལྔ་སྒང་ལ་དབོར་དགོས། དཀའ་ལས་ཡིན། ད་དེ་ཁང་པ་རེད། ཐོག་རྩེག་ལྔ་ནས་གོམ་པ་རྒྱག་ལིབ་ཡེ་ཆུང་ཆུང་འདུག་དེ་འདྲས་ཞིག་དབོར་དགོས་ད། ཨ་ཁོར་དེ་དཀའ་ལས། ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁ་སང་ངས་བརྙན་ཐུང་ཁ་ཤས་ཤིག་བཟོས་ཡོད་རོགས། ཁྱེད་རྣམ་པ་རྒྱབ་སྐྱོར་ཡག་པོ་གནང་ཤག་ད་དེ་རིང་ངས་ཁྱེད་ཚོ་ལ་ངའི་ཁང་པ་གསར་པ་ཅིག་ད་གོང་ཁེ་པོ་སྒང་ལ་སྤོས་ཡོད་རོགས། ཁ་སང་མི་མང་པོ་ཅིག་ད་ཁང་གླ་ཆེ་དྲགས་རེད་ཆེ་དྲགས་རེད། ད་རིང་ངས་ཁང་གླ་ཁེ་པོ་ཅིག་སྒང་ལ་སྤོས་ཡོད་རོགས། དེ་ངས་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་གོ། ཚང་མ་མགོ་ནས་སྐུད་པ་དང་ཟེར་བ་ནང་བཞིན་དང་བཀྲ་ཤིས་བདེ་ལེགས། ཨོ་ད་དེ་ཁང་པ་ནང་ལ་འཛུལ་ཚར་ཡོད་རོགས། ཁང་པ་ནང་ལ་འཛུལ་ཡ་ད་ག་འདྲ་ཡོད་ཟེར་ན་རོགས། ད་མོ་རང་ནང་ལ་འཛུལ་ཡོད་རོགས། ཁང་པ་འཛུལ་ཡ་ད་འདི་ལ་རུམ་ཅིག་ཡོད་ཡ། ཁྱེད་རྣམ་པ་ཚང་མ་ཁྱེད་རྣམ་པ་ཡོད་རོགས་སྟོན་གི་སྟོན་གི་བྱེད་གོ། ཁང་པ་ག་འདྲ་འདུག་རོགས། གོང་ཁེ་པོ་ཞེ་པོ་རག་ཁ་ཡི་ས་ཁ་སང་མི་མང་པོ་རྒྱབ་སྐྱོར་བྱས་སོང་། རྒྱབ་སྐྱོར་བྱས་པའི་ཐོག་ནས་ངས་ཁང་གླ་འདི་གོང་ཁེ་པོ་ཞེ་པོ་རག་སོང་། ངས་ཁྱེད་རྣམ་པ་ཚང་མ་ཁང་པ་འདི་ག་འདྲ་ག་འདྲ་ཡོད་པའི་སྟོན་གི་སྟོན་གི་བྱེད་གོ། གོང་ཡོད་ཁེ་པོ་རག་ས་ཆ་མི་ཚང་མ་ཡོད། ཁང་གླ་ཆེ་དྲགས་རེད། ཁང་གླ་ཆེ་དྲགས་རེད་ལབ་འདུག་ར། དེ་ཡིན་ཙང་ཁང་གླ་ཁེ་པོ་ཅིག་ལྟ་ཡིན་པ། ད་དེ་རིང་ཚང་མ་ལ་བཀའ་དྲིན་ཆེ། འདི་ལ་རུམ་གཅིག་ཡོད་རེད། དེ་རུམ་གཅིག་འདུག་ད་ལྟ་དེ་གློག་བསྒར་ཐུབ་མ་སོང་། འདི་ལ་རུམ་གཅིག་ཡོད་རེད། འདི་ལ་ད་ཕྲུ་གུ་འདི་ཚོ་རུམ་གཅིག་བཞག་ཡིན་པ། རུམ་ཆུང་ཆུང་འདྲ་པོ་ཞིག་འདུག་ར། འདི་ཧའི་ཟུང་ལ་ཚང་མ་གྲ་སྒྲིག་རེད། ཅ་ལག་ཚང་མ་འདི་འདྲའི་འདྲ་པོ་རེད། ད་ལྟ་དེ་གློག་མི་འདུག་ར། འོ་འདི་འདྲ་རེད། དེ་རུམ་གཅིག་ཆགས་སོང་བ། འདི་ལ་རུམ་གཅིག་ཡོད་རེད་བ། འདི་རུམ་ནི་འདི་ཆེན་པོ་འདུག་ར། ད་འདི་གི་ད་ང་རང་བཟའ་ཚང་གཉིས་རུམ་བསྡད་དགོས་བསམ་སོང་བ། ད་འདི་ལས་གློག་འདུག་ཚང་མ་ད་གློག་ཚང་མ་ཡག་ག་ག་རེ་ཡིན་པ། ད་LED རྐྱང་རྐྱང་ག་རེ་ཡོད་རེད་བ། འདི་འདྲ་འདྲ་པོ་རེད། ངས་དེ་དེ་ཅ་ལག་དེ་ཚོ་མང་པོ་འདྲ་པོ་ཆགས་སོང་། ད་ད་ལྟ་གློག་བཟོ་གི་ཡོད་རེད་བ། ད་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། ཁང་གླ་དེ་ཡའི་ཁེ་པོ་རག་སོང་བ། རྗེས་མ་ཁང་གླ་ག་ཚོད་ཡིན་པའི་ཁྱེད་རྣམ་པ་དགོས་ཡོད་ན་ག་ཚོད་རེད་ཟེར་བ་མཆན་སྐད་ཆ་དྲིས་ན་ངས་ལན་སྤྲད་འོང་རོགས། ཁང་པ་དེ་འདྲའི་འདྲ་པོ་ཞིག་འདུག་རུམ་གཅིག་ཡོད། འདི་ལ་ཕལ་ཆེར་ངེད་ཀྱིས་ད་རུམ་གཅིག་བཞག་ན། འདི་TV ཆ་ཆེ་ས་རེད། དེ་ཆ་ཆེ་ལ་བ་དེ་ཏར་ཀུ་བཙུགས་ས་ཅིག་འདུག་འདི་གློག་དེ་ཚོ་ཚང་མ་LED ཉོས་བཞག་ཡིན་པ། གློག་དེ་ཚོ་དཔེ་སྟབས་བདེ་པོ་འདུག་རོགས། གློག་དེ་ཚོན་གཞི་འདྲ་མི་འདྲ་བྱས་ཡོད། ད་རི་མོ་ནེམ་གི་རོགས། དེ་ངས་རི་མོ་ཚོ་བསྟན་འོང་རོགས། ཁྱེད་རྣམ་པ་ལ་ཚོན་གཞི་ལྟ་བ་ད། གློག་གི་ཚོན་གཞི་ལྟ་བ་ལ་ཀ་ལར་འདྲ་མི་འདྲ་ཡོད་ད། དེ། དེ། ཚོན་གཞི་འདྲ་མི་འདྲ་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཚོན་གཞི་ད་ལྟ་ཡག་པོ་འགོ་ཚུགས་མ་སོང་ཡ། ཕལ་ཆེར་འགྲོ་གི་ཡོད་ས་རེད། རུམ་གཅིག་དེ་ཆགས་སོང་ང་། དེ་རུམ་དེ་དཔེ་ཆེན་པོ་འདུག་ར་བ། དེ་རུམ་ཆེན་པོ་འདྲ་བོ་ཡིན་ན་ཡག་པོ་འདུག་རུམ་ཆུང་ཆུང་ཡིན་ན་དེ་དཀའ་ལས་ཞེ་པོ་འདུག་ཡ། དེ་ཡིན་ཙང་རུམ་གཅིག་དེ་ཆགས་སོང་ང་། ད་ངས་རུམ་གཞན་པ་ཞིག་སྟོན་ག་ཁྱེད་རྣམ་པ་ཚང་མ་གཟིགས་ཤོག་ཨ། དེ་ཐབ་ཚང་དེ་འདྲ་ཡག་པོ་འདུག་ཐབ་ཚང་ཡོད། ད་ཡོད་གཙང་མ། ད་ད་ལྟ་དེ་ལུང་པ་འདི་ལ་རོ། ད་དང་པོ་རྩིས་སྤྲད་འདུག་དེ་འདྲ་སྤྲད་གི་ད་རྗེས་མ་ཕར་རྩིས་སྤྲད་གི་ར། དེ་འདྲ་བོ་རྩིས་སྤྲད་པ་ད་ཡོད་སྐོར་པར་གི་ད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 ེ་མ་ཡི་སྐོར་ཡ་ཡོད་ལྗང་གུ་གཙང་མ་ཡོད་བཟོས་ཤིག་འདི་གློག་རེད། གློག་ཐབ། གློག་ཐབ་ཚང་མ་གསར་པ་གསར་རྐྱང་རེད་ཤག་གློག་ཐབ་དཔེ་ཡག་པོ་འདུག་ཡ། དེ་དེ་ཅ་ལག་བཞག་ས་དང་འདྲ་མི་འདྲ། དེ་མ་ས་ལ་དེ་འདྲ་བཞག་ས་བྱས། དེ་མ་ས་ལ་བཞག་ས། འདི་ནང་བཞིན་གྱི་འདི་ལ་ཅ་ལག་བཞག་ས་དེ། ཅ་ལག་བཞག་ས་དོ་དེ་གློག་དེ་ཚོ་ཁོ་དེ་ད་བརྙན་འགའ་ཞིག་ཡོད། དཔེ་ཡག་པོ་དེ། དེ་མ་ས་ལ་བཞག་ས་དེ། Oh my god དེ་མ་ས་ལ་བཞག་ས། འདི་འོག་ལ་ཅ་ལག་བཞག་ས་དཔེ་མང་དེ། དེ་ཅ་ལག་བཞག་ས་འདུག་ར། འདི་འོག་ལ་ཅ་ལག་བཞག་ས་འདུག་ར། འདི་འོ་ད་འདི་ཅ་ལག་བཞག་ས་དཔེ་ཡག་པོ་དེ། དེ་ཐུར་མ་དེ་ཚོ་འདྲ་མི་འདྲ་བཞག་རོགས་ཅ་ལག་འདི་འདི་འོག་ལ་འདི་བཞག་བག་ཨོ་བན། པི་ཙ་བཟོས་ས་པི་ཙ། ཝའོ་ཡ་ཡག་པོ་འདུག་ད་འདི་སབ་ཇི་འདྲ་བོ་བཞག་ས། ཐབ་ཚང་ཡ་ཡག་པོ་འདུག་ར། འདི་ལུང་པ་འདི་ལ་ག་རེ་ཡོད་ཟེར་ན་ར། ད་འདི་ཚང་མ་ཐབ་ཚང་དང་ཐབ་ཚང་ཡོད་ཆེན་པོ་འདུག་ད་འདི་ལ་ཁ་ལག་ཟ་ས་ཅོག་ཙེ་ཅིག་བསྒྲིགས། ཁ་ལག་ཟ་ས་ཅིག་འདི་ཁ་ལག་བཟོས་ཆོག་ཆོག་འདི། ལུང་པ་འདི་གྲང་གློག་ཉོ་འོང་བ་དེ་གྲང་གློག་ཚང་མ་རྙེད་ནས་ཡོད་དེ། འདི་གྲང་གློག་བྱས་ནོར་མལ་གྱི་ཅ་ལག་བཞག་ས་བྱས། འདི་དེར་དེ་ཏིབ་ཀུལ། དེ་ད་ལྟ་དཔེ་གཙང་མ་བཟོས་ད་ཁོ་ཚོ་གི་ད་དེ་འདྲ་གཙང་མ། ལུང་པ་འདིར་ཁང་པ་རྩིས་སྤྲད་ར་དེ་འདྲ་གཙང་མ་ཡག་པོ་སྤྲད། རྗེས་ལ་ཕར་རྩིས་སྤྲད་ར་འདི་འདྲ་བོ་སྤྲད་དགོས་ད། ད་འདི་ཁང་གླ་ཁེ་པོ་ཞེ་པོ་རག་སོང་ཡ། ད་རིང་འདི་ཁང་གླ་དངོས་གནས་ཁེ་པོ་རག་སོང་། ཁ་སང་ངའི་ཁང་གླ་འདི་1700་ག་ཚོད་ས་80་ས་གཅིག་ལ་ཚང་མ་ཧང་སང་ཤག་ད་ད་རིང་ངའི་ཁང་གླ་ཁེ་པོ་ཞིག་ལ་ཡོད་ར། ད་ཁང་པ་དེ་རིང་སྤོས་ཡོད་ར། ངས་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་གོ། ལྷན་རྒྱས་རྣམ་པ་ཚང་མ་གློག་དེ་ཝའོ་LED LED། ཡ་སྐྱིད་པོ་དེ་སེམས་པ་ཡ་སྐྱིད་པོ་དེ། ཁང་པ་དེ་འདྲ་ཡག་པོ་རག་སོང་། ཁང་པ་དཔེ་དཀའ་ལས་རེད། ད་ཅ་ལག་ཡོད་མང་པོ་རེད། ཅ་ལག་ཚང་མ་དབོར་དགོས་རེད། ལས་ཀ་ཡོད་མང་པོ་རེད། ཁང་པ་ག་ལ་ཡོད། དེ་སྐད་དེ་ཡག་པོ་ཞེ་དྲག་མི་འདུག་སྐད་དེ་ཁ་སང་ཆམ་པ་འགྲོ་འདྲ་དེ་བྱུང་ན་ཁ་སང་ང་འདུག་རེད་ཅེས་ན་སོང་བ་ཆམ་པ་འདུག་ཅེས་ཞུ་བྱུང་ན་སོང་། ད་ད་ལྟ་ཁང་པ་དེ་ཚོ་ད་དེ་རིང་དགོང་དག་ནས་འགོ་ཚུགས་ཁང་པ་དེ་ཡར་མར་སྤོས་དེ་ཡོད། ད་ལྷན་རྒྱས་རྣམས་མང་པོ་ཅིག་ངའི་ཁང་གླ་དེ་གོང་ཆེ་དྲགས་འདུག་གོང་ཆེ་དྲགས་འདུག་ཟེར། དེ་ཡིན་ཙང་ངས་དེ་རིང་ཁང་པ་ ཐུགས་དགོངས་སྐྱིད་པོ་ཅིག་ལ་སྤོས་བཞག་ཡོད་པ། མི་ཁ་ཤས་ཀྱིས་སྙིང་རྗེ། སེམས་ཁ་ཤས་ཀྱིས་སེམས་གསོ་ཡང་བྱེད་བཞིན་བྱས། ཁྱོད་རང་འགྲོ་སོང་དཔེ་ཆེན་པོ་རེད་བཞག་ཡོད། ཨ་ནི་ཁང་པ་དེ་ཚོ་གོང་ཁེ་འགྲོ་ན་ལ་སོགས་དེ་ཚ་ད་དེ་རིང་ཁང་གོང་ཁེ་པོ་ཅིག་གང་ལ་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མང་པོ་གནང་རོགས་གནང་། ངེད་ཀྱི་བརྙན་ཐུང་སྟོན་གྱི་སྟོན་གྱི་ཆེན་པོ་ད་ལྟ་ཁ་ཤས་རུམ་གཅིག་ནས་ད་ཁོ་ཚོ་སྐད་ཚ་བོ་འདུག་ར། ཅ་ལག་འགྲོ་འགྲིག་དེ་ཤེས་ད་ལྟ་ཁ་ཤས་ཡོད། འདི་ལྟོས་ནས་ཡང་ཁ་ཤས་ཡང་ཡུ་ཊུབ་ལ་འཛུལ་ཡ་དགའ་བོ་མི་འདུག་འོ་འདི་འདྲ་རེད། ལྷན་རྒྱས་རྣམ་པ་ཚོ། ད་ཁ་སང་ནས་ངས་བརྙན་ཐུང་ཁ་ཤས་ཞུས་ཡོད་ར། རྒྱབ་སྐྱོར་ཡང་ཡག་པོ་གནང་ཤག་ཚང་མ་ད་དུང་མགོ་ནས་མགོ་བར་དུ་རྒྱབ་སྐྱོར་གནང་རོགས་གནང་། གཅིག་མིན་གཅིག་སབ་སི་ཀ་རེབ་བྱས་མེད་ན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡོད་ར། འདི་ངས་རུམ་ཁ་ཤས་སྟོན་གྱི་འདུག་བྱས་ན་རུམ་གཅིག་ལ་ད་ཊི་ཝི་བཞག་ས་ཅིག་ཡོད་རེད། ད་ལྟ་དེ་གློག་མི་འདུག་ར། ཁོ་ཚོ་སོ་ཕ་འགྲོ་ཟེར་དེ་བཞག་འདི་དུས་ཚོད་རང་ནས་སྟོན་གྱི་འདུག་ཅིག་ཨོ། འདི་ནག་པོ་འགྲོ་ཆགས་སོང་ཡ། ད་ལྟ་འདི་གློག་མི་འདུག་ར། ཁོ་ཚོ་གློག་ག་རེ་ལྷག་དེ་ཤག་དེ། འདི་ལ་རུམ་གཅིག་ཡོད་རེད་ཡ། འདི་ནི་གོང་དུ་ཞུས་ཡོད་ར། དེ་ནག་པོ་འགྲོ་ཆགས་སོང་། ག་རེ་ཟེར་ན་གློག་མི་འདུག་ར། དེ་ལ་རུམ་གཅིག་ཡོད། ད་ངས་རུམ་གཅིག་བཏོན་སོང་། ད་འདི་རུམ་གཉིས་པ་ཆགས་འདུག་རུམ་གཉིས་པ། རུམ་གསུམ་བཏོན་ཚར་སོང་། དེ་གློག་འདི་ད་ཤི་ནས་ག་རེ་རེད་ཡ། འོ་འདི་འདྲ་རེད། ཨོ་གསང་སྤྱོད་ད་གསང་སྤྱོད་དེ་གཙང་མ་གཙང་མ་དེ་གསང་སྤྱོད་དེ་ད་ང་ཐོག་ད་དེ། ཧེ། སབ་སི་ཀ་རེབ་ཤེས་རབ་007་ཚང་མ་སབ་སི་ཀ་རེབ་གནང་རོགས་གནང་། གསང་སྤྱོད་ད་དེ། གསང་སྤྱོད་ཡ་ཡི་ཚང་མ་འདི་འདྲ་གཙང་མ་སྤྲད་དགོས་ད། ལུང་པ་འདི་ལ་ཡོད་ཨ། ཇེ་མ་ཕར་ཁྲིད་འདི་འདྲ་བོ་གཙང་མ་སྤྲད་དགོས། འདི་ལ་དེ་ཅ་ལག་དེ་ཨ་ཅོ་འདི་ཚོ་ས་ཆེ། འདི་གསང་སྤྱོད་དེ་འདྲ་འདུག་འདི་གསང་སྤྱོད་དེ་སུད་སི་ལ་གསང་སྤྱོད་མང་ཙམ་དེ་འདྲ་རེད། གསང་སྤྱོད་དང་འདི་ནི་མེད་དེ་ཆུ་དང་འདི་ནི་མེད་རེད། འདི་གཟུགས་པོ་འཁྲུ་ས། ཝའོ་གཟུགས་པོ་འཁྲུ་ས་དེ། སོབ་སོབ་ཅིག་འདི་འདི་འདི་རེད་ལས་གསང་སྤྱོད་དེ། འདི་ལ་ཨ་ཅོ་གར་ས་ཅིག་གསང་སྤྱོད་གསང་སྤྱོད་དཔེ་མི་འདུག་ར། འོ་འདི་རེད་རེད། དེ་ང་མཐོང་གི་འདུག་དེ། ད་ལྟ་ངས་མོ་བལ་ཤོད་དེ་ཡོད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡས་མང་པོ་གནང་རོགས་གནང་། ཚང་མ་མགོ་ནས་མགོ་བར་དུ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་རོགས། ཨ་ནི་ངས་འདི་ད་རིང་ཧོམ་ཊུར་ཚ་བོ་ཚ་བོ་ཅིག་ཁྱེད་རྣམ་པ་ཕུལ་ཡོད་རོགས། ཁྱེད་རྣམ་པ་ཚང་མ་འཇམ་ཅིག་དགའ་རྟགས་གནང་རོགས་གནང་ཞུ་ཡས། བར་སང་། ཨོ་སོ་ཕ་ད་དེ་སེམས་ཚ་བོ་དང་འདི་བ་དེ་ཡང་ད་ཨེ་ཡ་དེ། མའི་གོཌ། དེ་འདི་ཅི་རང་དེ་ཡ་རྒྱག་པར་ལ་ཟེར་ཡ། དེ་སོ་ཕ་མ་དེ་ཡང་འདུག་ཨ། འདི་འདྲ་འགྲོ་གི་རེད། ཧའུ་སི་ཊུར་ཡ། ད་འདི་ལ་མཆོད་བཤམས་ལེགས་རེད། ཊི་ཝི་ལེགས་རེད། འོ་འདི་འགྲོ་གི་རེད། ད་ཁང་པ་དེ་ཕའི་ནལ་ཁང་པ་དེ་རེད། ཨོ་ད་དེ་རིང་གི་བརྙན་ཐུང་འདི་དེ་རང་མཚམས་བཞག་གི་ཡིན་རོ། ད་དེ་རིང་གི་ཧའུ་སི་ཊུར་འདི་ཕལ་ཆེར་ཕལ་ཆེར་ཚར་སོང་། ཨ་ནི་ཅ་ལག་ཁ་ཤས་ཁ་ཤས་བྲིས་ཡོད། ལས་ཀ་དཔེ་མང་པོ་འདུག་རོ། ཨ་ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་ཚར་ནས་ཡིན་གཅིག་མིན་གཅིག་དགའ་རྟགས་སབ་སི་ཀ་རེབ་གནང་རོགས་གནང་། ཚང་མ་ཐུགས་རྗེ་གནང་། ཚེ་རིང་།